རྒྱལ་སྤྱིའི་གསར་འགྱུར་གསན་ཡག་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་སྤྱི་ལོ་2025་ཕྱི་ཟླ་12པའི་ཚེས་30་རེས་གཟའ་མིག་དམར་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་ག་རེ་འདུག་ཞུས་པ་ན། བང་ལ་དེ་ཤི་གི་བུད་མེད་ཀྱི་སྲིད་བློན་དང་པོ་ཐོག་མ་འབྱོར་བ་འོང་དེ་དེ་རིང་ཨ་ནི་གྲོངས་བཞག་ཟེར་བ། ད་མོ་རང་རྒྱུན་རིང་པོ་ཅིག་ན་ཚ་ཚབས་ཆེན་ཞིག་ན་བ་རེད་ས། ཨ་ནི་དེ་རིང་ད་ཚེ་ལས་འདས་བཞག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། བང་ལ་དེ་ཤི་གི་ཆེས་ཐོག་མའི་གི་བུད་མེད་ཅིག་སྲིད་བློན་ཆགས་པ་དེ་མོ་རང་རེད་ཤག་ར། མོ་རང་གི་མིང་ལ་ཀ་ལན་ད་ཛའེ་ཟེར། ད་ལོ་ལོ་80་རེད་ཤག་ད་མོ་རང་རྒྱུན་རིང་པོ་ཅིག་ནད་ཀྱིས་མནར་བྱས་ཨ་ནི་དེ་རིང་ཚེ་སྲོག་དེ་མེད་པ་ཆགས་ཤག་ཟེར་བ། བང་ལ་དེ་ཤི་ནང་ཡིན་ན་མོ་རང་གི་ཨ་ནི་ཆབ་སྲིད་པའི་སྲིད་བློན་གྱི་རྐུབ་བཀྱག་དེ་ག་ཐེངས་མ་གཉིས་ལངས་ཤག་ར། གཅིག་དེ་སྤྱི་ལོ་1991་ནས་བྱས་སྤྱི་ལོ་1996་བར་དུ་ཐེངས་མ་གཅིག་བྱས། དེ་ནས་2001་ནས་བྱས་2006་བར་དུ་ཡང་སྲིད་བློན་གྱི་གོ་གནས་དེ་གར་བསྡད་ཤག་མོ་རང་གི་ཨ་ནི་བང་ལ་དེ་ཤི་ཤོག་ཁག་འབྱོར་བ་དེ་Bangladesh Nationalist Party ཟེར་གྱི་འདུག་བང་ལ་དེ་ཤི་རྒྱལ་ཁབ་ཀྱི་ཤོག་ཁག་ཞིག་འདུག་ར། འོང་དེ་རེད་ཤག་མོ་རང་མཚོན་པ་ཡིན་ན་བུད་མེད་ཅིག་ཨ་ནི་བང་ལ་དེ་ཤི་གི་སྲིད་བློན་ཆེས་ཐོག་མ་ཅིག་ཡིན་པ་མ་ཟད། མོ་རང་བང་ལ་དེ་ཤི་གི་ཆབ་སྲིད་པ་ཅིག་གི་ཨ་ནི་ཤུགས་རྐྱེན་ཆེ་ཤོས་ཡང་ཅིག་ཆགས་བསྡད་ཡོད་རེད་ས། མོ་རང་གི་ཁ་གཏད་དེ་ཤེག་ཧ་སི་ན་ལབ་ཞིག་འདུག་ར། དཔོན་པོ་ཅིག་འོང་དེ་ཁ་གཏད་ཡོད་ན་མེད་ན་དེ་ཆགས་བསྡད་ཡོད་རེད། ད་མོ་རང་བང་ལ་དེ་ཤི་གི་སྲིད་བློན་ཡིན་པའི་སྐབས་སུ་ཡིན་ན་ཤུགས་རྐྱེན་ཆེ་ཤོས་ཀྱི་མི་སྣ་ཅིག་ཡང་ཆགས་ཤག་ད་མི་ག་འདྲ་ཅིག་ཡིན་ནའི་ལས་ཤི་ཡས་རེད་བ། ཡང་བྱས་ཙང་གཏམ་སྙན་གྲགས་དང་རྒྱུ་དབང་ཆ་དང་ག་ཚོད་ཡོད་ནའི་ལས་དེ་རིང་ཤི་འདུག་ག་ཤི་བྱས་ཡིན་ན་མོ་རང་རྒྱུན་རིང་པོ་ཅིག་ན་ཚ་ན་བ་རེད་ས། ན་ཚ་དེ་གཅིན་སྙིའི་ན་ཚ་བྱས། ཁྲག་ཤེད་བྱས། ཨ་ནི་མཆིན་པ་བེད་སྤྱོད་བཏང་མ་ཐུབ་བྱས་རེད་བ། སྙིང་ན་ཚ་བྱས། བྲང་ཁོག་ན་བྱས། ཨ་ནི་དེ་རིང་རྐྱེན་ལམ་དུ་ཕྱིན་ཤག་མོ་རང་གྲོངས་ས་དེ་དཱ་ཀ་ཞེས་པའི་སྨན་ཁང་ཞིག་འདུག་ར། ཁོ་རང་ཚོ་བང་ལ་དེ་ཤི་གི་གྲོང་ཁྱེར་དེ་ལ་དཱ་ཀ་ཟེར་གྱི་འདུག་བ། དེ་ནང་ལོགས་ལ་Evercare Hospital ལབ་སྨན་ཁང་ཞིག་འདུག་འོང་དེ་ནང་ལོགས་ལ་གྲོངས་ཤག་བྱས་བྱས། ཨ་ནི་ཁོ་རང་ཚོ་བང་ལ་དེ་ཤི་གི་གཞུང་གིས་ཨ་ནི་རྒྱལ་སྤྱིའི་གི་གསར་ཁང་ནང་ལ་མར་གསལ་བསྒྲགས་གནང་ཤག་བུད་མེད་དེ་སྲིད་བློན་ཡིན་པའི་སྐབས་སུ་དང་པོ་དེ་བ་ཡིན་ན་ཨ་ནི་མི་མང་ལ་དམངས་གཙོ་སྤྲད་བྱས་ར། སློབ་སྦྱོང་གི་ཐོབ་ཐང་སྤྲད་བྱས། Education Access ཟེར་བ། བང་ལ་དེ་ཤི་ཁྱོན་ཡོངས་ལ་ཨ་ནི་མི་མང་ལ་སློབ་སྦྱོང་སྤྲད་དང་དེ་འདྲ་ལས་ཀ་མང་པོ་ཅིག་བྱས་ཡོད་རེད་ས། དེ་རྗེས་ནས་ཡང་མོ་ལ་ཨ་ནི་རྙོག་དྲ་ཆེན་པོ་ཅིག་ལྷག་ཡོད་རེད་ས། རྙོག་དྲ་དེ་ཡིན་ན་ཆབ་སྲིད་ཀྱི་རྙོག་དྲ་བྱས། Corruption Allegation ཟེར་འདུག་ལྐོག་ཟ་རུལ་སུངས་བྱས་བྱས། ཨ་ནི་བྱས་ཙང་མོ་རང་ཨ་ནི་ཤེག་ཧ་ས་ནི་ལབ་ཞིག་འདུག་ཧ་ས་ནི་ལབ། འོང་དེ་བཙོན་ཁང་ནང་ཡང་བཅུག་པ་རེད་ས། བཟང་བཙོན་ནང་ཡང་བཅུག་པ་རེད་ས། འོང་དེ་འདྲ་གི་གནས་ཚུལ་ཞིག་འདུག་ཞུ་ཡས་ཡིན། རྒྱ་གར་གྱི་དཔོན་པོ་མཐོ་ཤོས་ན་རིན་དྲ་མོ་དི་ཡོད་པ། མོ་དི་གིས་ཡང་ཁོ་རང་གི་X་སྒང་ལ་མཉམ་སྤྱོད་གནང་ཤག་ག་རེ་བཤད་འདུག་ལབ་ཡིན་ན། སྔོན་མ་གི་སྲིད་བློན་ཅིག་ཨ་ནི་དེ་རིང་གྲོངས་པ་ལ་སེམས་པ་ཧང་སང་གི་སྐྱོ་པོ་བྱུང་སོང་ཟེར་བ། གྲོངས་ཚར་ཙང་ཨ་ནི་སྨོན་ལམ་རྒྱག་པ་ཡིན། ཨ་ནི་མོ་རང་གི་ཆ་མཚོན་པ་ཡིན་ན་བང་ལ་དེ་ཤི་ནང་ལོགས་ལ་འཕེལ་རྒྱས་བཏང་ཡིན་ནའི་འདྲ། ཨ་ནི་བྱས་རྗེས་མང་པོ་ཞེ་པོ་ཅིག་བཞག་ཡོད་རེད་བྱས་རྗེས། ཨ་ནི་འདི་མ་ཟད་མོ་རང་ཡིན་ན་བང་ལ་དེ་ཤི་དང་རྒྱ་གར་བར་དུ་ལ་འབྲེལ་ལམ་ཡག་པོ་བཞག་ཐུབ་མཁན་གྱི་སྲིད་བློན་ཟུར་པ་ཅིག་ཡང་ཆགས་བསྡད་ཡོད་རེད་ལ། ཨ་ནི་བང་ལ་དེ་ཤི་ནང་ལོགས་བུད་མེད་ཅིག་སྲིད་བློན་ཆགས་པ་ཡང་ཨ་ནི་ཐེངས་དང་པོ་ཆགས་བསྡད་ཡོད་རེད། ལོ་རྒྱུས་ནང་རེད་བ། བྱས་ཙང་མོ་རང་གིས་ཨ་ནི་བྱས་རྗེས་བཞག་རྒྱུ་དེ་ཚོ་ཡིན་ན་ཨ་ནི་ནམ་ཡང་ལྷག་བསྡད་རེད་ལབ་ཡ་བྱས་པ། འོ་དེ་འདྲས་བྱས། དེ་ནས་པར་གཉིས་བླུགས་ཤག་རེད་པ། ཁོ་རང་གི་X་སྒང་། དེ་ཡིན་ན་2015་ལ་ཨ་ནི་མོ་དི་དཱ་ཀ་ལབ་བྱས་པ། བང་ལ་དེ་ཤི་གི་གྲོང་ཁྱེར་ཆེ་ཤོས་འོང་དེ་ལ་འགྲོ་དུས་ཚོགས་འདུ་གཅིག་སྐབས་སུ་ཐུག་འཕྲད་བྱེད་པའི་སྐབས་སུ་པར་ཡིན་ཟེར་བྱས་ཁོ་རང་གིས་མཉམ་སྤྱོད་གནང་ཤག་དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཉིས་པ་འདི་རྒྱལ་སྤྱིའི་གི་སྐད་གྲགས་ཆེ་ཤོས་ཕྱུག་ཤོས་ཀྱི་ཨེ་ལོན་མཱ་སི་ཡོད་པ། ཁོང་དང་འབྲེལ་བའི་གསར་འགྱུར་ཅིག་རེད་ཤག་ཟེར་བ། ད་ལྟ་ཨི་ཟི་རལ་གྱི་དཔོན་པོ་མཐོ་ཤོས་ནེ་ཐན་ཡ་ཧུ་ཡོད་པ། འོང་དེ་ནི་2026་ཕྱི་ཟླ་3་པའི་ནང་ལོགས་ལ་ཨ་ནི་ཨེ་ལོན་མཱ་སི་ཨི་ཟི་རལ་ནང་ལོགས་ལ་གདན་འདྲེན་ཞུ་ཡས་རེད་ཟེར་བྱས་མགྲོན་ཤོག་ཞིག་བཏང་པ་རེད་ས། མགྲོན་ཤོག་བཏང་རྒྱུ་དེ་ཡིན་ན་ཨེ་ལོན་མཱ་སི་གིས་ཨ་ནི་ཁས་ལེན་བྱས་ཤག་2026་གི་ཕྱི་ཟླ་3་པའི་ནང་ལ་ཨི་ཟི་རལ་ནང་ལོགས་འགྲོ་ཡས་ཡིན་ཟེར་བ། ད་ཨི་ཟི་རལ་དང་ཨ་ནི་ཨེ་ལོན་མཱ་སི་གི་ཊེ་སི་ལ་ཡོད་པ། ཁོང་ཚོའི་གི་བཟོ་ཚོང་ཁང་འདི་དང་ཨི་ཟི་རལ་གྱི་རྒྱལ་ཁབ་འདི་ཨ་ནི་མཉམ་འབྲེལ་ཅིག་བྱས་རེད་ས། མཉམ་འབྲེལ་བྱས་བྱས་ཡིན་ན་ཁོང་ཚོའི་ལུང་པའི་ནང་ལ་མིས་བཟོས་རིག་ནུས་དང་འབྲེལ་བའི་འཕྲུལ་ཆས་འདྲ་ཡོད་རེད་པ། དེ་འདྲས་བཟོ་གི་ཡིན་ལབ་བསྡད་ཤག་དེ་ནང་བཞིན་གྱི་ཨ་ནི་ཨི་ཟི་རལ་གྱི་Prime Minister ནེ་ཐན་ཡ་ཧུ་ལབ་དེ་ཁ་སང་2025་ཕྱི་ཟླ་12པའི་ཚེས་པ་29་ཉིན་མོ་དེ་ཨ་ནི་ཨེ་ལོན་མཱ་སི་ལ་ཁ་པར་བཏང་བྱས་ཨ་ནི་སྐད་ཆ་བཤད་པ་རེད། ཨི་སི་རལ་གྱི་དཔོན་པོ་མཐོ་ཤོས་ནེ་ཐན་ཡ་ཧུ་དང་ཨ་ནི་འཛམ་གླིང་གི་ཕྱུག་བདག་ཆེ་ཤོས་ཨེ་ལོན་མཱ་སི་ཊེ་སི་ལ་གི་བདག་པོ་རེད་བ། ཨ་ནི་ཁོང་ཚོའི་བར་དུ་གི་མཉམ་འབྲེལ་དེ་ག་རེ་བྱས་འདུག་ལབ་ཡིན་ན་ཨི་སི་རལ་ནང་ལོགས་ལ་སི་མཱར་ཊི་ཊ་རན་སི་པོར་ཊེ་ཤན་ཟེར་གྱི་འདུག་བ། ཨི་སི་རལ་ནང་ལོགས་དེང་རབས་བཟོ་རིག་པ་དང་ལྡན་པའི་ཨ་ནི་ལམ་ཁ་འགྲུལ་བཞུད་བྱས་ཡོད་མ་རེད་པ། ཊ་རན་སི་པོར་ཊེ་ཤན་ཟེར་བ་དེ་འདྲས་བཟོ་ཡས་ཅིག་གི་སྐད་ཆ་བཤད་ཤག་ཟེར་བ། དེ་རིང་ཁ་སང་གི་མོ་ཊ་དེ་ཚོ་འཕྲུལ་ཆས་སྣུམ་བླུག་མ་དགོས་པ་བྱས་གློག་གི་འཕྲུལ་ཆས་དེ་ཚོ་ཡིན་ན་ཨ་ནི་ཨི་སི་རལ་ནང་ལོགས་ལ་བཙོང་ཡས་དང་དེ་ཚོའི་ཁ་ཁྲིམས་དང་ཨ་ནི་མང་པོ་ཡོད་རེད་པ། འདི་ག་ལ་སྐད་ཆ་བཤད་ཤག་ཟེར། དེ་ཨེ་ལོན་མཱ་སི་མཉམ་དུ་མཉམ་འབྲེལ་བྱས་རྗེས་ཨི་སི་རལ་གྱི། ད་དུང་ཨི་སི་རལ་ནང་ལོགས་ལ་མིས་བཟོས་རིག་ནུས་དེ་ཨ་ནི་འཕེལ་རྒྱས་བཏང་ཡས་བྱས་པ་འོང་དེ་ཡང་ཨ་ནི་ཨེ་ལོན་མཱ་སི་མཉམ་དུ་སྐད་ཆ་བཤད་ཤག་དེ་རིང་ཨི་སི་རལ་གྱི་དཔོན་པོ་མཐོ་ཤོས་ཀྱིས་ཨ་ནི་འཛམ་གླིང་གི་ཕྱུག་བདག་ལ་གདན་འདྲེན་ཞུ་ཡས་དང་ཐུག་འཕྲད་གནང་ཡས་སོགས་ཐེངས་དང་པོ་རེད་འདུག་གས་ལབ་པ་ཡིན་ན་ཐེངས་དང་པོ་མ་རེད་ཤག་རེད་པ། སྔོན་མ་གི་སྤྱི་ཟླ་9་པའི་2023་ནང་ལོགས་ལ་ཨ་ནི་ཁོང་ཚོ་ཐེངས་མ་གཅིག་ཐུག་རེད་ས། ཐུག་བྱས་ཡིན་ན་ཨ་ནི་ཨི་སི་རལ་གྱི་དཔོན་པོ་མཐོ་ཤོས་ནེ་ཐན་ཡ་ཧུ་ཨེ་ལོན་མཱ་སི་གི་བཟོ་གྲྭ་ཡོད་པ་ཊེ་སི་ལ་མོ་ཊའི་གི་བཟོ་གྲྭ་དེའི་ནང་ལོགས་སླེབས་བྱས་ཡིན་ན་ཨེ་ལོན་མཱ་སི་གིས་ཨི་སི་རལ་གྱི་དཔོན་པོ་མཐོ་ཤོས་དེ་ཁོའི་བཟོ་གྲྭའི་ནང་ལ་མོ་ཊ་བཟོ་གྲྭའི་ནང་ལ་ཨ་ནི་ལྟ་སྐོར་ཅིག་ཡང་ཁྲིད་པ་རེད། ཨེ་ལོན་མཱ་སི་གི་བཟོ་གྲྭ་དེ་ཡིན་ན་ད་ལྟ་ཀེ་ལི་ཧྥོར་ནི་ཡ་ཞེས་པའི་མངའ་སྡེ་བརྗོད་པ་འོང་དེ་ནང་ལ་ཡོད་རེད་ས། ཊེ་སི་ལ་ཕེག་ཊི་རི་ཟེར་བ་ཊེ་སི་ལ་མོ་ཊ་བཟོ་ས་དེ་འོང་དེ་འདྲའི་གི་གནས་ཚུལ་ཞིག་འདུག་ཞུ་ཡ་ཡིན། དེ་རིང་གསར་ཁང་ནང་གནས་ཚུལ་ཅིག་སྤེལ་ཤག་པ། འདི་ག་རེ་འདུག་ལབ་ཨུ་རུ་སུའི་དཔོན་པོ་མཐོ་ཤོས་ཕུ་ཊིན་ཡོད་པ་དེ་གི་ནང་ཡོད་རེད་ས། རི་སི་ཌེན་སི་ལབ་རེད་པ། བསྡད་ས་ཅིག་འོང་དེ་ལ་ཨ་ནི་ཌྲོན་ཟེར་མ་རེད་པ། གནམ་ནས་འཕུར་སླེབས་ཀྱི་གནམ་གྲུ་ཆུང་ཆུང་རེ་ཞིག་འདུག་དེ་རིང་ཁ་སང་གོ་མཚོན་གསར་པ་ཅིག་དེ་འདྲས་ཅིག་སླེབས་བྱས་ཡིན་ན་ཨ་ནི་ནང་གཏོར་སྐྱོན་བྱུང་ཤག་ཟེར་བ། ད་དེ་ཨ་ནི་ཨུ་རུ་སུ་གིས་ག་རེ་བཤད་འདུག་ལབ་ཡིན་ན་ཡུཀ་རེན་རེད་ལབ་ཀྱི་རེད་པ། ཡུཀ་རེན་གྱིས་ག་རེ་བྱས་འདུག་ལབ་ཡིན་ན་ཨུ་རུ་སུ་གི་དཔོན་པོ་མཐོ་ཤོས་ཕུ་ཊིན་གྱི་ནང་ལ་ཨ་ནི་ཌྲོན་ལས་དེ་ཨ་ནི་འཇབ་རྒོལ་བྱས་སོང་ཟེར་བ། འཇབ་རྒོལ་བྱེད་རྒྱུ་དེ་ས་ཆ་དེ་འདིར་ཤག་ནོ་ཀོ་རོ་རི་ཇུན་ལབ་ཞིག་འདུག་ནོ་ཀོ་རོ་ལབ་ཞིག་འོང་དེ་ལ་རེད་ཟེར་འདྲ་བཤད་ཤག་རེད་པ། ཡིན་ནའི་ལས་ཛེ་ལན་སི་ཀི་གིས་ཨ་ནི་རྒྱལ་སྤྱིའི་གི་གསར་ཁང་BBC་དང་CNN་དང་དེ་ཚོའི་ནང་ག་རེ་བཤད་འདུག་ལབ་ཡིན་ན་ཡུཀ་རེན་གྱིས་ཁྱོན་རང་བྱས་མེད་ལབ་བསྡད་ཤག་དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཨི་རན་དང་འབྲེལ་བའི་གསར་འགྱུར་རེད་ཤག་ཨི་རན་ནང་ལོགས་ལ་ད་ལྟའི་ཆ་ནས་ཨ་ནི་གཞུང་ལ་ངོ་རྒོལ་ཆེ་ཤོས་ཅིག་བྱེད་བསྡད་ཤག་ད་ལྟ་ལོ་གསུམ་ནང་ལོགས་རེད་པ། འདས་པའི་ལོ་གསུམ་ནང་ལོགས་ད་ལྟའི་གི་ཨ་ནི་ངོ་རྒོལ་དེ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད་ས། འདི་བྱེད་དགོས་ཡའི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན་ཨི་རན་གྱི་དངུལ་འབྱོར་བ་དེ་མར་ཞེ་པོ་ཅིག་ཟག་བསྡད་ཤག་ཟེར་བ། ཌོ་ལར་ཡར་འཕར་བསྡད་ཡོད་རེད་ས། འོང་དེ་རྐྱེན་བྱས་ཡིན་ན་མི་མང་དེ་ཚོས་ནི་ཁོ་རང་ཚོས་ཨི་རན་ནང་ལོགས་ལ་རེད་པ། ཨ་ནི་གཞུང་ལ་ངོ་རྒོལ་བྱེད་དང་བྱེད་བཞིན་པ་རེད་ཤག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ད་ལྟ་ཨི་རན་ནང་ལོགས་ལ་ཡིན་ན་མཱ་སི་པོ་རོ་ཊེ་སི་ཟེར་བ། མི་མང་པོ་ཞེ་པོ་ཅིག་མཉམ་དུ་འཛོམས་བྱས་ཡིན་ན་གཞུང་ལ་ངོ་རྒོལ་ཅིག་བྱེད་ཀྱི་འདུག་ཟེར་བ། ངོ་རྒོལ་བྱེད་སའི་ས་ཆ་དེ་ཨ་ཁོ་རོ་སི་ཨི་རན་ལ་ཤག་ཨི་རན་ཁྱོན་ཡོངས་ལ་རེད་པ། ངོ་རྒོལ་བྱས་དེ་ཡིན་ན་ད་ལྟ་འདས་པའི་ལོ་གསུམ་ནང་ལོགས་ལ་ཨ་ནི་མི་ཚང་མ་ལོ་སྒེར་ལངས་བྱས་ཅིག་མང་ཤོས་ཅིག་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། ཆགས་བསྡད་ཀྱི་རྒྱུ་མཚན་དེ་ག་རེ་འདུག་ལབ་ཡིན་ན་ཨི་རན་གྱི་དངུལ་འབྱོར་བ་འོང་དེ་ད་ལྟའི་ཆ་ནས་ལོ་རྒྱུས་ནང་ལ་ཨ་ནི་མར་ཟག་ཡ་བྱོས་པ་ཌོ་ལར་དེ་ཡར་འཕར། ཨི་རན་གྱི་དངུལ་དེ་ཧང་སང་ཡ་ཟག་བསྡད་ཙང་ཡིན་ན་ཨ་ནི་དཔལ་འབྱོར་གྱི་ཉམས་རྒུད་ཅིག་ཕྱིན་བྱས་དཔལ་འབྱོར་གྱི་དཀའ་ངལ་ཅིག་འཕྲད་བསྡད་འདུག་ཨི་རན་ནང་ལོགས་ལ། འོང་དེ་མི་མང་དེ་ཚོ་རླུང་ལངས་བྱས་ཨ་ནི་དཔལ་འབྱོར་དཀའ་ངལ་འཕྲད་བསྡད་དུས་ཙམ་པ་ཡིན་ན་ཨ་ནི་སྒེར་ལངས་ཅིག་བྱས་བསྡད་ཤག་ད་ཨི་རན་ནང་ལོགས་ཡོད་པའི་མི་སེར་དཀྱུས་མ་དེ་ཚོར་མཚོན་པ་ཡིན་ན་ནམ་རྒྱུན་གྱི་འཚོ་བའི་གི་ཡོང་འབབ་སུ་མར་བའི་འགྲོ་གྲོན་ཡོད་རེད་པ། དེ་ཚོ་ཚང་མ་ལོ་ལ་ཨ་ནི་པེ་ཤག་དེ་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཡོད་རེད་ས། ཨི་རན་གྱི་པེ་ཤག་དེ་མར་ཅིག་ཟག་བསྡད་དུས་ཙམ་པ་ཡིན་ན་ཁ་ལག་དང་ནམ་རྒྱུན་གྱི་འཚོ་བའི་འགྲོ་གྲོན་འཚོ་བའི་གི་ཨ་ནི་དགོས་མཁོ་ཅན་གྱི་ཅ་ལག་དེ་ཚོ་ཚང་མ་ལོ་གོང་འཕར་བསྡད་ཤག་བྱས་ཙང་ཡིན་ན་ཨི་རན་ནང་ལོགས་མི་ཧང་སང་དཀའ་ངལ་འཕྲད་བསྡད་ཤག་རེད་པ། ཨ་ནི་གཞུང་ལ་ངོ་རྒོལ་བརྒྱབ་རེད་ས། དེ་ནང་བཞིན་གྱི་ད་ལྟ་སྤྱི་ཟླ་12་པའི་ཡིན་ན་12་པའི་ནང་ལོགས་ཡིན་ན་ཨ་ནི་ནམ་རྒྱུན་གྱི་འགྲོ་གྲོན་དེ་42%་འཕར་བསྡད་ཡོད་རེད་ས། ནམ་རྒྱུན་སྒོ་ང་གཅིག་ལ་སྒོར་མོ་5་ཡིན་ན་ད་ཨ་ནི་འདི་ག་ལ་42%་འཕར་ཡ་བྱུང་བ་དེ་འདྲས་བྱས་བྱས་ཡིན་ན་ཨ་ནི་དཔལ་འབྱོར་སྒང་ལ་ཧང་སང་གི་དཀའ་ངལ་ཞིག་འཕྲད་བསྡད་ཡོད་རེད་ས། དམིགས་བསལ་གྱི་ཨི་རན་ནང་ལོགས་ཡོད་པའི་ཨོར་ཌི་ནེ་རི་ཨི་རན་ནི་ཟེར་གྱི་འདུག་ག་མི་སེར་དཀྱུས་མ་དེ་ཚོ་ལ་ཨ་ནི་འཚོ་བ་ལ་དཀའ་ངལ་ཆེན་པོ་ཞིག་འཕྲད་ཡོད་ཙང་ཨ་ནི་བཟོད་ཐབས་མེད་པའི་དཀའ་སྡུག་ཅིག་ཡོད་ཙང་གཞུང་ལ་ངོ་རྒོལ་བྱེད་དང་བྱེད་བཞིན་པ་རེད་ཟེར་བ། དེ་ནས་ཨི་རན་ནང་ལོགས་ལ་ཡོད་པའི་ཨ་ནི་ཐེ་རན་ལབ་ཞིག་འདུག་ཁོང་ཚོའི་གི་འདིར་འདུག་རྒྱལ་ས་ཡོད་ན་མེད་ན་དེ་འོང་འདི་གི་ཨ་ནི་གཡས་གཡོན་གྱི་ཨ་ནི་སྲང་ལམ་བྱས་པ་ཨ་ནི་ཚོང་ཁང་ཡོད་ས་དང་དེ་ཚོ་ཚང་མ་ལོགས་ལ་སྒོ་བརྒྱབ་བྱས་ཡིན་ན་མི་ཚང་མས་ཨ་ནི་ངོ་རྒོལ་བྱེད་དང་བྱེད་བཞིན་པ་རེད་ཤག་ཨི་རན་ནང་ལོགས་ལ་ངོ་རྒོལ་བྱེད་སའི་གི་ས་ཆ་མང་པོ་ཞིག་འདུག་ཨིས་ཧྥ་ཧན་ལ་ཤིར་ཛན་ལ་མ་ས་ཧད་ལ་ས་ཆ་མང་པོ་ཅིག་གྲོང་ཁྱེར་མང་པོ་ཅིག་ལ་ཡང་ཨ་ནི་ངོ་རྒོལ་བྱེད་བསྡད་ཤག་གནས་ཚུལ་དེའི་རྐྱེན་བྱས་ཡིན་ན་ཨི་རན་གྱི་སེན་ཊྲལ་བེང་ལབ་ཞིག་འདུག་ར། ཨི་རན་གྱི་ཨ་ནི་དངུལ་ཁང་ཆེན་པོ་ཞིག་འདུག་དེའི་གི་ཨ་ནི་ འགོ་ཁྲིད་མཁན་སུ་མ་རེད་པས། དཔོན་པོ་མཐོ་ཤོས་དེ་ཡང་ཨ་ནི་དགོངས་པ་ཞུ་དགོས་ཁེལ་བ་རེད། ཨ་ཅག་ལགས་ནི་མི་མང་དེ་ཚོ་གཞུང་ལ་བཙིར། གཞུང་གིས་ཡིན་ན་ཨི་རན་གྱི་ཨ་ནི་དངུལ་ཁང་ལ་བཙིར་བསྡད་ཙང་ཡིན་ན་འདིའི་དཔོན་པོ་དེ་དགོངས་པ་མ་ཞུས་རང་ཞུས་ཆགས་པ་རེད། ཨི་རན་གྱི་སྲིད་འཛིན་ཞིག་འདུག་ར། སྲིད་འཛིན་དེའི་མིང་ལ་མོ་སོད་པེན་ཙི་ཁན་ཟེར། འདི་ག་རེ་བཤད་འདུག་ལབ་ཡིན་ན་གཞུང་ལ་རེད་པ་ཡ། མི་མང་གི་འདོད་པ་སྐོང་དགོས་རེད། མི་མང་གི་སྐད་ཆ་དེ་ཚོ་ལ་ཨམ་ཅོག་ཉན་བྱས་བྱས་ཡིན་ན་ཨ་ནི་དཀའ་ངལ་དེ་སེལ་ཐུབ་པའི་ཐབས་ལམ་ཅིག་འཚོལ་ལབ་རེད་ས། ཨི་རན་གཞུང་གིས་ཡིན་ན་ད་ལྟའི་གི་དཀའ་ངལ་དེ་སེལ་ཐབས་ཆེད་མི་མང་དེ་ཚོ་འཇམ་པོ་ད་ངོ་རྒོལ་མ་བྱས་ཅིག་བྱས་ཆེད་དུ་ཡིན་ན་ཨ་ནི། ངོ་རྒོལ་བྱེད་དུས་ཙམ་པས་ཨ་ནི་འགོ་ཁྲིད་མཁན་འབྱོར་བ་འོང་དེ་གི་དཔོན་པོ་དེ་མཉམ་དུ་གཞུང་གིས་ཨ་ནི་སྐད་ཆ་བཤད་བྱས་ཡིན་ན་ད་ངོ་རྒོལ་མ་བྱེད་ཟེར་བ། ང་ཚོས་ཨ་ནི་དཀའ་ངལ་དེ་སེལ་ཐུབ་བྱེད་ཀྱི་ཡིན་ལབ་རེད་ས། གཞུང་གིས་མི་མང་དེ་ཚོ་ལ། མི་མང་ཡར་ལངས་བྱས་པ་སྒེར་ལངས་བྱས་དེ་ཡིན་ན་ཨི་རན་ནང་ལོགས་ལ་དཔལ་འབྱོར་གྱི་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་ཡོད་ཟེར་བ་དེ་དེ་རིང་ཁ་སང་གཅིག་པོ་ཞིག་མ་ཤར་བ། Long term economic problem ཟེར་གྱི་འདུག་ག། རྒྱུན་རིང་གི་དཔལ་འབྱོར་གྱི་དཀའ་ངལ་ཅིག་རེད་ཟེར་བ། ད་དེ་ཡིན་ན་ཨ་རི་གིས་ཨ་ནི་བཀག་སྡོམ་ཅིག་བྱས་བསྡད་ཡོད་རེད་ས། ཨི་རན་ནང་ལོགས་ལ། སྤྱིར་བཏང་ཨི་རན་ཞེས་པ་དེ་ཡིན་ན་སྣུམ་གྱི་རྒྱལ་ཁབ་ཅིག་རེད་འདུག་ག་ཡ། བྱས་ཙང་ཨ་རི་ཡིན་ན་དེ་ག་ལ་སེང་ཤན་ཟེར་གྱི་འདུག་ག། Strict sanction། བཀག་སྡོམ་དོ་ནན་པོ་ཅིག་བྱེད་དུས་ཙམ་པ་ཡིན་ན་ཨ་ནི་ཨི་རན་ལ་ཨ་ནི་དཔལ་འབྱོར་འདི་དཀའ་ངལ་འཕྲད་བཅུག་པ། དམིགས་བསལ་གྱི་སྣུམ་བཙོང་ཡ་བྱས་རེད་པ། ཨ་ནི་དེ་ནས་ foreign money, excess foreign money ཟེར་འདུག་ག། ཕྱི་རྒྱལ་གྱི་དངུལ་འདི་ཨ་ནི་ཨི་རན་ནང་ལོགས་འཛུལ་ཡས་དེ་ལ་དམ་དྲག་ཅིག་བྱས། དེ་ནས་ use international banks། ཨི་རན་དེ་ཚོ་ཡིན་ན་རྒྱལ་སྤྱིའི་གི་དངུལ་ཁང་འདི་བེད་སྤྱོད་བཏང་ཡ་དེ་ལ་ཨ་ནི་བཀག་སྡོམ་ཅིག་བྱས་ཡོད་རེད་ས། བྱས་ཙང་ཨ་ནི་ཨི་རན་ནང་ལོགས་ལ་ཨ་ནི་ཕྱི་རྒྱལ་གྱི་དངུལ་དམིགས་བསལ་གྱི་ཌོ་ལར་ཟེར་གྱི་འདུག་པ། ཌོ་ལར་དེ་ནང་ལོགས་ལ་སླེབས་དེ་ཧང་སང་གི་ཉུང་ཉུང་ཅིག་ཆགས་བསྡད་ཡོད་རེད་ས། ཆགས་པའི་རྐྱེན་བྱས་ཡིན་ན་ཨི་རན་ལ་ཨ་ནི་གྱོང་གུན་ཆེན་པོ་ཞིག་བྱས། ཁོ་རང་ཚོ་དངུལ་དེ་མར་ཟག་བྱས་ཡིན་ན་མི་མང་ལ་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་ཡོད་རེད་ཟེར་བ། བྱས་ཙང་ཨ་ནི་ཌོ་ལར་དེ་ཉུང་ཉུང་ཅིག་ཆགས་པའི་སྐབས་སུ་ཡིན་ན་ཁོ་རང་ཚོ་ཨ་ནི་པེ་ཤག་དེ་ཡང་རྫ་མར་ཆགས་ཡ་དང་ཨ་ནི་དཀོན་པོ་ཆགས་ཡ་ཅིག་ཆགས་དུས་ཙམ་པ་ཡིན་ན། ཧང་སང་གི་དཀའ་ངལ་ཅིག་འཕྲད་བསྡད་ཤག་ཟེར་བ། དེ་ནས་གཉིས་པ་དེ་ག་རེ་འདུག་ལབ་ན་ oil revenue problem ཟེར་གྱི་འདུག། སྣུམ་གྱི་པེ་ཤག་ཅིག་རག་གི་ཡོད་རེད་པ། ནམ་རྒྱུན་འོང་དེ་ཉུང་ཉུང་ཞེ་པོ་ཆགས་ཡོད་རེད་ས། ག་ཅི་ལབ་ན་ཨ་རི་གིས་ཨ་ནི་དེ་ལ་དོ་དམ་ཅིག་དོ་ནན་པོ་བཀག་སྡོམ་ཅིག་བྱེད་དུས་ཙམ་པ་ཡིན་ན་སྣུམ་དེ་ཞེ་དྲག་བཙོང་མ་ཐུབ་བྱས་རེད་པ། དེ་ནས་ཡིན་ན་ཁོ་ཚོའི་ཕྱི་རྒྱལ་ནས་སླེབས་བསྡད་ཀྱི་དངུལ་དེ་ཚོ་ཚང་མ་ལོ་འགག་བསྡད་བྱས་པ། Money stuck abroad ཟེར་བ། ཁོ་རང་ཚོ་དངུལ་ཡར་འཛུལ་ཡས་དང་ཕར་ཐོན་ཡས་ཚང་མ་འགག་བསྡད་བྱས་ཡིན་ན་ཁོ་རང་ཚོ་དངུལ་དེ་མར་ཟག་པ་རེད་ཟེར་བ། འོང་འདུག་བྱས་ཡིན་ན་ཨ་ནི་མི་མང་གིས་ཨ་ནི་གཞུང་ལ་ཨ་ནི་ཡིད་ཆེས་བརླག་ཡས་བྱས་པ། འོང་དེ་རྐྱེན་བྱས་རེད། ཨི་རན་ནང་ལོགས་དཀའ་ངལ་གཅིག་ག་རེ་འདུག་ལབ། High unemployment and low wages ཟེར་གྱི་འདུག། ལས་མེད་ཧང་སང་གི་གནས་ཚད་མཐོ་པོ་ཅིག་ཆགས་བསྡད་ཡོད་རེད་ས། མི་འབོར་དེ་ནང་བཞིན་གྱི་ཨ་ནི་ལས་ཀ་ཡོད་སྐྱོ་དེ་ཚོ་ཡིན་ནའི་ low wages ལབ་ཡིན་ན་གླ་ཆ་ཉུང་ཉུང་བྱས་རེད་པ། འོང་དེ་གི་དཀའ་ངལ་ཅིག་རེད་ཤག། བྱས་ཙང་མི་མང་དེ་ཚོ་ཡིན་ན་ཟླ་བ་ནས་ཟླ་བ་ཉུང་སྐྱོ་རུ་སྐྱོ་རུ་སྐྱོ་རུ་ཚོར་ཡས་བྱས་པ། དེ་རིང་གི་ཟླ་བ་དེ་ཡིན་ན་སྒོར་མོ་1000་རག་ཡིན་ན་རྗེས་མ་ཟླ་བ་7000། རྗེས་མ་ཟླ་བ་ལ་5000། ད་གླ་ཆ་དེ་ཉུང་ཉུང་ཕྱིན་བྱས་ཡིན་ན་དཀའ་ངལ་ཞིག་འཕྲད་བསྡད་ཡོད་རེད་ས། དེ་ནས་ཁོང་ཚོའི་གི་ཨ་ནི་དཔལ་འབྱོར་དེ་ཡག་པོ་ཅིག་དོ་དམ་བྱེད་མ་ཐུབ་བྱས། Economic mismanagement ཟེར་འདུག། དོ་དམ་བྱེད་མ་ཐུབ་ཡས་དེ་ཡིན་ན་ཁོ་རང་ཚོ་གཞུང་དེ་ཀོ་རབ་ཤན་ལྐོག་ཟ་རུལ་སུངས་ཅིག་བྱས། ཆེ་ཤོས་དེ་ inefficient policies ཟེར་འདུག། ད་དེ་ག་རེ་འདུག་ལབ་ཡིན་ན་ཁོ་རང་ཚོ་ཨི་རན་གྱི་གཞུང་གིས་ཡིན་ན་དཀའ་ངལ་དེ་ག་ལ་ཨ་ནི་ཐབས་ལམ་ཅིག་འཚོལ་མ་ཐུབ་བྱས་རེད་པ། ཨ་ནི་དཀའ་ངལ་ག་ལ་དཀའ་ངལ་སྡུག་རུ་སྡུག་རུ་འགྲོ་ཡས་ཅིག་ཡོད་པ། ཐབས་ལམ་འཚོལ་མ་ཐུབ་པའི་རྐྱེན་བྱས་ཡིན་ན་ཨ་ནི་པེ་ཤག་དེ་ལས་ཨ་ནི་མང་པོ་འཕྲོ་བརླག་འགྲོ་ཡས་ཅིག་དུས་ཚོད་འཕྲོ་བརླག་འགྲོ་ཡས་ཅིག་རེད་པ། མི་མང་ལ་ཨ་ནི་དཀའ་ངལ་ཆེ་ག་ཆེར་འགྲོ་ཡས་ཅིག་རེད་ཤག། འོ་འདི་འདྲ་ཨི་རན་ནང་ལོགས་ལ་དཀའ་ངལ་ཆེན་པོ་ཆེ་དང་འཕྲད་བཞིན་པ་རེད་ཤག་ཞུ་ཡས་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་མཐའ་མ་འདི་རྒྱ་ནག་དང་འབྲེལ་བའི་གསར་འགྱུར་ཞིག་རེད་ཤག་རེད་པ། ད་ན་རྒྱ་ནག་གི་ཁ་སང་ཡིན་ན་ཐའེ་ཝན་ཁྱོན་ཡོངས་ལ་མཐའ་བསྐོར་སོང་ང་། གནམ་གྱི་མཁའ་དམག་བྱས་ཨ་ནི་གྲུ་གཟིངས་ཡོད་རེད་པ། མཚོ་དམག་ཟེར་བ་དེ་ཚོས་མཐའ་བསྐོར་བྱས་ཡིན་ན་དེ་རིང་ག་རེ་བྱས་འདུག་ལབ་ཡིན་ན་ཁོང་ཚོས་ཨ་ནི་དངོས་སུ་ཨ་ནི་ད་སྦྱོང་བརྡར་སོགས་བྱས་བྱས་པ། སྦྱོང་བརྡར་བྱས་བསྡད་ཤག་ཟེར་བ། ཐའེ་ཝན་གྱི་གླིང་ཕྲན་གྱི་རྒྱ་མཚོའི་སྒང་ལ་ག་རེ་སྦྱོང་བརྡར་བྱེད་འདུག་ལབ་ཡིན་ན་ཁོ་རང་ཚོས་རོ་ཀེཊ་ཟེར་བ་མེ་ཤུགས་འཕུར་མདའ་བྱས་བེད་སྤྱོད་བཏང་ཡ་བྱས་རེད་པ། དེ་ནང་བཞིན་གྱི་ཨ་ནི་ཁོ་རང་ཚོ་གི་གྲུ་གཟིངས་འདྲ་ཡོད་རེད་པ། དེ་ཚོའི་ཨ་ནི་མེ་སྒྱོགས་རྒྱག་ཡས་སོགས་དང་གོ་མཚོན་བེད་སྤྱོད་བཏང་ཡ་ཡོད་རེད་པ། དེ་འདྲས་བྱས་པའི་གནས་ཚུལ་ཞིག་སྤེལ་ཤག། དེ་ཡིན་ན་ཉེ་བའི་ལོ་ཤས་ནང་ལ་ད་ཞེད་སྣང་ཚ་ཤོས་ཟེར་དུས་ most extensive ཞེད་སྣང་ཚ་ཤོས་ཀྱི་ war game དམག་གི་ད་དམག་རང་མ་རེད། ད་ཡིན་ནའི་ལས་ད་སྦྱོང་བརྡར་འདྲ་བྱས་བྱས་པ་ drill ཟེར་དུས་འོ་དེ་འདྲས་ཅིག་ཆགས་བསྡད་ཡོད་རེད་ཟེར་བ། ད་དེ་ཡིན་ན་རྒྱ་ནག་གིས་ཨ་ནི་ཆུ་ཚོད་10་རིང་ག་ལ་ཨ་ནི་མེ་སྒྱོགས་དང་གནམ་ནས་དེ་ཚོ་ད་བེད་སྤྱོད་བཏང་ཡ་བྱས་པ། སྦྱོང་བརྡར་སོགས་བྱས་བྱས་པ་དེ་འདྲས་ཡང་བྱས་ཤག། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡས་ཀྱི་ལེ་ཚན་དེ་མཇུག་བསྡུ་ཡས་ཡིན། ལེ་ཚན་རྗེས་མའི་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། གཟིམ་འཇག་སྤྲོ་པོ་གནང་གོ། ཞོགས་ཀས་ཡར་བཞེངས་ནས་ཞོགས་པ་བདེ་ལེགས། ཉི་མ་སྐྱིད། ཚེ་རིང་ནད་མེད། ག་ལེ་བཞུགས་གོ།